This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཁ་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་4པའི་ཚེས་པ་10དང་ཕྱི་ལོ་2018ཀྱི་ཟླ་བ་5པའི་ཚེས་24། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་རྒྱ་གར་བྱང་ཤར་ས་ཁུལ་གྱི་བཙན་བྱོལ་བོད་ཀྱི་སློབ་གྲྭ་ཁག་ལ་འཚམས་གཟིགས་སུ་བསྐྱོད་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། རྒྱ་ནག་གཞུང་གིས་བོད་ལ་ཆིངས་ཡིག་དོན་ཚན་17ཟེར་བ་ཞིག་བཞག་པ་དེར་དུས་ནམ་ཡང་ངོས་ལེན་མེད་པའི་མར་མེའི་ཁྲོམ་སྐོར་དང་ངོ་རྒོལ་གྱི་གནས་ཚུལ་ཞིག་ཡོད། ད་མཇུག་ཏུ་ཡིན་ན་བཀྲ་ཤིས་དབང་ཕྱུག་གི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་དང་དེ་ལ་ཕོག་པའི་ཉེས་ཆད་ཀྱི་སྐོར་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་རྒྱ་གར་བྱང་ཤར་ས་ཁུལ་གྱི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་འཚམས་གཟིགས་སུ་བསྐྱོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་ཕྱི་ཚེས་23གྱི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། ཤེས་རིག་བཀའ་བློན་པད་མ་དབྱངས་ཅན་དང་དྲུང་ཆེ་ཀརྨ་སེང་གེ་རྣམ་གཉིས་ནས་ཕྱི་ཚེས་21ནས་བཟུང་བའི་བདུན་ཕྲག་གཅིག་གི་རིང་ལ། ཀ་རྡོར་སྒང་གསུམ་དང་ཀུན་ཕན་གླིང་། བཀྲ་ཤིས་གླིང་བཅས་སུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཅིག་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་ཅིང་། ད་རེས་ཤེས་རིག་བཀའ་བློན་ཀ་སྦུག་ས་གནས་སུ་ཕེབས་འབྱོར་གནང་བའི་སྐབས། ས་གནས་འགོ་འཛིན་གྱིས་གཙོས་པའི་སློབ་གྲྭ་གི་སློབ་སྤྱི་དང་ཚོགས་པ་ཁག་གི་འཐུས་ཚབ་བཅས་ཀྱིས་ཕེབས་བསུ་གནང་བའི་སྣེ་ལེན་ཞུས་ཡོད་པ་དང་། དེ་བཞིན་ཀ་སྦུག་སློབ་གྲྭ་ལ་འཚམས་གཟིགས་གནང་སྐབས། སློབ་གྲྭ་གི་དགེ་རྒན་དང་སློབ་ཕྲུག་རྣམས་ཀྱིས་སྣེ་ལེན་ཞུས་ཡོད་པ་རེད། སློབ་གྲྭ་གི་སློབ་སྤྱིས་སློབ་གྲྭ་གི་ཤེས་ཡོན་དང་རྩེད་མོ་གི་རིགས་སྔར་ལས་ཡར་རྒྱས་ཕྱིན་ཡོད་པའི་སྐོར་གསུང་བཤད་གནང་ཡོད་པ་མ་ཟད། ཧྥ་རན་སི་གི་རོགས་ཚོགས་དང་ནེ་དར་ལན་ཌི་གི་སྒྲོལ་མ་ཐེབས་རྩ་ཁང་བཅས་ནས་སློབ་གྲྭ་གི་འཐུང་ཆུ་སོགས་ཀྱི་དཀའ་ངལ་སེལ་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཤེས་རིག་བཀའ་བློན་གྱིས་ཁོང་ཉིད་ཀྱི་སློབ་སྦྱོང་གི་བརྒྱུད་རིམ་དང་མཐར་ཤེས་རིག་བཀའ་བློན་དུ་བདམས་ཐོན་བྱུང་ཚུལ། ཕྱོགས་མཚུངས། སློབ་ཕྲུག་རྣམ་པས་སློབ་སྦྱོང་བྱེད་སྐབས་འཆར་གཞི་ལྡན་པའི་སྒོ་ནས་དཔེ་དེབ་ལྟ་ཀློག་བྱེད་དགོས་པའི་སྐོར་གསུངས་ཡོད་པ་རེད། རྒྱ་གར་ཀར་ན་ཊ་ཀ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སླར་ཡང་བློན་ཆེན་དུ་བསྐོ་གཞག་གནང་བར་བོད་མི་མང་སྤྱི་འཐུས་ཚོགས་གཞོན་གྱིས་འཚམས་འདྲི་ཞུས་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བའི་སྟེང་ལ་གནས་ཚུལ་བཀོད་པར་གཞིགས་ན། བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་ཏེ། ཀར་ན་ཊ་ཀ་གི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁུ་མ་ར་བ་སོ་བ་མི་ཐེངས་གཉིས་པར་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དུ་བསྐོ་གཞག་གནང་བར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་ཕུལ་བ་དང་སྦྲགས། ཁོང་གིས་བོད་མི་རྣམས་ཕྱི་ལོ་1959གི་ལོར་རྒྱ་གར་ནང་སྐྱབས་བཅོལ་དུ་སླེབས་པ་ནས་བཟུང་ངས། རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཡིན་པ་དང་། ནང་སྒོས་སུ་བོད་མི་འདུས་སྡོད་ཀྱི་མངའ་སྡེ་ཁག་བཀའ་དྲིན་ཆེན་པོ་ཡིན་པ་གསལ་འདོན་གནང་ཡོད་པ་རེད། གོང་ཞུས་ཀར་ན་ཊ་ཀ་གི་མངའ་སྡེའི་ནང་བོད་མི་སྐྱབས་བཅོལ་བ་མང་ཤོས་གནས་ཡུལ་ཆགས་ཡོད་པ་རེད། ཨ་མེ་རི་ཀའི་གསར་ཤོག་ཅིག་གི་སྟེང་ཨ་མེ་རི་ཀའི་སློབ་ཆེན་ཁག་ཏུ་རྒྱ་ནག་གཞུང་གིས་གསང་ཉུལ་བ་གི་གནས་ཚུལ་བསྡུ་ལེན་བྱེད་བཞིན་པའི་བྱ་སྤྱོད་འགོག་ཐབས་གནང་དགོས་ལུགས་ཀྱི་དཔྱད་རྩོམ་ཞིག་སྤེལ་ཡོད་པ་རེད། ཝ་ཤིང་ཊོན་ཕོ་ཉ་ཞེས་པའི་གསར་ལམ་དུ་ཕྱི་ཚེས་22གི་ཉིན་ཇ་ཤི་རོ་གིན་ཟེར་བ་ཞིག་གིས་རྩོམ་ཡིག་ཅིག་སྤེལ་བའི་ནང་། རྒྱ་ནག་ཕྱོགས་ནས་རིག་གནས་སྤེལ་རེས་སོགས་ཀྱི་མིང་ཐོག་ནས་ཨ་མེ་རི་ཀའི་སློབ་ཆེན་ཁག་ཏུ་གསང་ཉུལ་བ་གི་གནས་ཚུལ་བསྡུ་ལེན་བྱེད་བཞིན་པར་བསྙད་ནས། སློབ་ཆེན་ཁག་ནས་རྒྱ་ནག་གི་གསང་ཉུལ་དང་སིམ་འཛུལ་གྱི་གནས་ཚུལ་དེ་རིགས་སྔ་ས་ནས་ཡིད་གཟབ་གནང་དགོས་གལ་ཆེ་བའི་སྐོར་ཨ་མེ་རི་ཀའི་གསང་བའི་ལས་ཁུངས་དང་དེ་བཞིན་གྲོས་ཚོགས་འཐུས་མི་སྐོར་ཞིག་གིས་ཉེན་བརྡ་བཏང་ཡོད་ཚུལ་བརྗོད་ཡོད་པ་རེད། རྩོམ་ཡིག་དེའི་ནང་ཨ་མེ་རི་ཀའི་སློབ་ཆེན་ཁག་ཏུ་རྒྱ་ནག་གུང་ཁྲན་ཚོགས་པ་གི་འགྲོ་གྲོན་དང་མཐུན་འགྱུར་གྱི་འོག་ཁུང་ཙི་ཞིབ་འཇུག་བྱས་པའི་རྒྱ་ནག་གི་སྲོལ་རྒྱུན་རིག་གནས་དང་འབྲེལ་བའི་སློབ་གཉེར་ཚན་ཁག་དེ་ད་ཆ་ཨ་མེ་རི་ཀའི་སློབ་ཆེན་ཁག་100ལྷག་གི་ནང་ཕྱི་ཚུལ་ནས་ཤེས་ཡོན་སློབ་གསོ་དང་འབྲེལ་བའི་ལས་དོན་རྩོམ་བཞིན་པ་དེ་ལྟར་ཡང་། དོན་དམ་གྱི་ཐོག་ནས་རྒྱ་ནག་གཞུང་ལ་གསང་ཉུལ་གྱི་ལས་དོན་མཁོ་སྒྲུབ་བྱེད་ཀྱི་ཡོད་ཅེས་སྐྱོན་འཛུགས་བྱས་པ་དང་སྦྲགས། ཁུང་ཙི་ཞིབ་འཇུག་ཟེར་བ་དེས་ཨ་མེ་རི་ཀའི་སློབ་ཆེན་ཁག་ཏུ་རིག་གནས་བརྗེ་རེས་བྱེད་པའི་ལས་དོན་ཁག་མཚམས་འཇོག་གནང་དགོས་པའི་སྐོར་ནན་བརྗོད་བྱས་ཡོད་པ་རེད། རྩོམ་ཡིག་དེའི་ནང་མུ་མཐུད་གྲོས་ཚོགས་འཐུས་མི་ཐེ་ཌི་ཁུ་རུ་ཛི་ཡིས་རྒྱ་ནག་དམར་ཤོག་ཚོགས་པ་ཨ་མེ་རི་ཀའི་སློབ་ཆེན་ཁག་ཏུ་སིམ་འཛུལ་བྱས་ཏེ། སློབ་ཆེན་ཁག་གི་ཁྲིམས་གཞི་ཁག་ལ་འགོག་རྐྱེན་བཟོ་བ་དང་། རྒྱ་ནག་དམར་ཤོག་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་རིགས་ལ་དྲག་འགུལ་མེད་པ་བཟོ་བ། དེ་བཞིན་ཚོར་ནོར་ཆེ་བའི་རིག་གནས་རྐུ་འཁྱེར་སོགས་བྱེད་ཀྱི་ཡོད་ཅེས་སྐྱོན་འཛུགས་བྱས་པའི་སྐད་ཆ་ལུང་འདྲེན་བྱས་ནས། རྒྱ་ནག་གི་མཐུན་འགྱུར་གྱི་འོག་གི་ཁུང་ཙི་ཞིབ་འཇུག་ཟེར་བ་དེ་གསང་ཉུལ་བ་ཞིག་ཡིན་པར་བགྲངས་ནས། དེའི་ཐད་ལ་དོགས་ཟོན་དང་ཡིད་གཟབ་བྱེད་དགོས་པའི་རྩོམ་ཡིག་སྤེལ་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། རྒྱ་ནག་གིས་བོད་ལ་ཆིངས་ཡིག་དོན་ཚན་17་ཟེར་བ་ཞིག་བཞག་པ་དེར་དུས་ནམ་ཡང་ངོས་ལེན་མེད་ཅེས་བརྗོད་ནས་ངོ་རྒོལ་བྱས་ཡོད་ཚུལ། འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། བོད་ཕྱི་ནང་གཉིས་ཀ་ངོས་ལེན་གནང་དགོས་པ་རེད། འོན་ཀྱང་རྒྱ་གར་གཞུང་གིས་ཆིངས་ཡིག་དེ་མུ་མཐུད་ཞིག་ཏུ་བོད་ཐབས་ཀྱི་བསྐྱར་དུ་ཡང་ཟློས་བྱེད་བཞིན་པར་བོད་མི་ཚོས་ཁས་ལེན་ནམ་ཡང་ཞུ་ཐབས་མེད་པའི་ངོ་རྒོལ་ལས་འགུལ་སྤེལ་ཏེ་ཕྱི་ལོ་1000། དེ་སྔ་ཕྱི་ལོ་1951་ལོའི་ཟླ་5་པའི་ཚེས་23་ཉིན་རྒྱ་ནག་པེ་ཅིན་དུ་བོད་ཞི་བའི་བཅིངས་འགྲོལ་བྱུང་ཐབས་སྐོར་གྱི་དོན་ཚན་17་ཟེར་བ་འཇོག་བཅུག་ནས། འཛམ་གླིང་ཡོངས་ལ་བོད་ཞི་བའི་བཅིངས་འགྲོལ་བཏང་བ་ཡིན་ཚུལ་གྱི་འུར་སྒྲོག་བྱས་ནས་ད་བར་དུ་མི་ལོ་67་འགོར་ཡོད་པ་དང་། ཉིན་མོ་འདིར་འདི་ག་བལ་ཡུལ་སྤོག་ར་བློ་སྒྲིག་བྱམས་པ་གླིང་ས་གནས་གཞོན་ནུ་ཚོགས་པའི་གོ་སྒྲིག་འོག་སེར་སྐྱ་མི་མང་100་ལྷག་འདུ་འཛོམས་ཐོག་ཕྱི་ཚེས་23་ཉིན་གྱི་དགོང་དྲོ་ས་གནས་རྒྱལ་བའི་བཀའ་འགྱུར་ལྷ་ཁང་གི་མདུན་ཐང་དུ་འཛོམས་ནས། རྒྱ་དམར་གུང་ཁྲན་གཞུང་གིས་འུར་སྒྲོག་བྱས་པའི་ཆིངས་ཡིག་དོན་ཚན་17་ཟེར་བ་དེར་དུས་ནམ་ཡང་ངོས་ལེན་མེད་པའི་སྐོར་གྱི་གཏམ་བཤད་དང་། མར་མེ་ཁྲོམ་སྐོར་སོགས་བྱས་ཡོད་པའི་སྐོར་ལ་བློ་སྒྲིག་བྱམས་པ་གླིང་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་བྱམས་པ་ཐུབ་བསྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། དེ་སྒང་ལ་ནི་ང་ཚོ་གི་དེ་རིང་དགོང་དག་མར་མེ་ཁྲོམ་སྐོར་ཞིག་གོ་སྒྲིག་ཞུས། མི་མང་། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་རིང་གི་ཉིན་མོ་འདི་ནི་རྒྱ་དམར་གུང་ཁྲན་གཞུང་གིས་བཙན་དབང་གིས་བོད་ལ་ཆིངས་ཡིག་དོན་ཚན་17་ཟེར་བ་ཞིག་ཁྱབ་བསྒྲགས་བྱས་པའི་ཉིན་མོ་ཡིན་སྟབས། ང་ཚོའི་ངོས་ནས་རྒྱ་དམར་གུང་ཁྲན་གཞུང་གི་འུར་སྒྲོག་དེ་ལ་དུས་ནམ་ཡང་ངོས་ལེན་མེད་ཅེས་བརྡ་ལན་ཞིག་གཏོང་གིན་ཡོད་ལ། ས་གནས་སེར་སྐྱ་མི་མང་100་ལྷག་འདུ་འཛོམས་ཐོག་མང་ཚོགས་ལ་རྒྱ་དམར་གུང་ཁྲན་གྱིས་ང་ཚོ་བོད་ལ་འཛིན་པའི་ད་ལྟའི་སྲིད་ཇུས་དང་དེ་སྔའི་བཙན་གནོན་ལ་དུས་ནམ་ཡང་མགོ་བོ་མི་སྒུར་བར། བདེན་པའི་མཐའ་ཞིག་མགྱོགས་ནས་མྱུར་དུ་སེལ་ཡོང་བར། ང་ཚོས་རང་ནུས་གང་ཡོད་ཀྱིས་ངོ་རྒོལ་ལས་འགུལ་མཚམས་མ་ཆད་པར་སྤེལ་དགོས་པའི་སྐོར་གྱི་གཏམ་བཤད་སོགས་གནང་གྲུབ་རྗེས། མི་མང་རྣམས་རུ་བསྒྲིགས་ནས་མར་མེ་ལག་ཏུ་བཟུང་ནས་བྱང་ཆུབ་སེམས་མཆོག་སྐྱོར་ཞོར་དུ་ཁྲོམ་སྐོར་ལས་འགུལ་སྤེལ་བ་ཡིན། ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་མཁན་ས་གནས་སློབ་གྲྭ་ཁག་གི་སློབ་མ་དང་གཞིས་ཆགས་ཁག་གི་སེར་སྐྱ་ཕོ་མོ། དེ་བཞིན་རྒན་གསོ་ཁང་གི་ལོ་ན་90་ལོན་པའི་ལོ་ལོན་རྒན་རྒོན་མང་པོ་ཞིག་ཀྱང་མཉམ་ཞུགས་བྱས་ཡོད་པ་དང་། ས་གནས་འདིར་ཡོད་པའི་ལོ་ལོན་རྒན་རྒོན་དག་ནི་དེ་སྔ་བོད་ནང་ཡོད་སྐབས་རྒྱ་དམར་གུང་ཁྲན་གཞུང་གིས་གདུག་རྩུབ་དང་དམར་གསོད་སོགས་ཚད་ལས་བརྒལ་བའི་བྱ་སྤྱོད་སོགས་སྤེལ་སྐབས་དངོས་སུ་མཐོང་ཐོས་མྱོང་གསུམ་བྱུང་ཡོད་པ་དང་། དེ་རིང་གི་ཉིན་མོ་འདིར་མཚོན་ན་ཁོང་ཚོའི་སེམས་ནས་ནམ་ཡང་བརྗེད་མི་ཐུབ་པའི་ན་ཟུག་ཆེན་པོ་ཞིག་ཡོད་པ་རེད་ལ། དམིགས་བསལ་གསུམ་བཅུའི་དུས་དྲན་སྐབས་བོད་ཀྱི་རྒྱལ་ས་ལྷ་སར་དམར་གསོད་ཆེན་མོ་བྱུང་བ་སོགས་ནི་ཁོང་ཚོའི་མི་ཚེའི་ནང་གི་ཉེན་ངན་ཆེ་ཤོས་དེ་ཡིན་སྐོར་དང་། མར་མེའི་ཁྲོམ་སྐོར་གྱི་ལས་འགུལ་བརྒྱུད་ནས་རྒྱ་དམར་གཞུང་ལ་བོད་ནང་བོད་མི་མང་པོ་ཞིག་དོན་མེད་འཛིན་བཟུང་གིས་བོད་རྒྱའི་ཆབ་སྲིད་ཀྱི་ཞྭ་མོ་གཡོགས་ནས་ཉེས་མེད་ཉེས་འགེལ་འོག་བཙོན་འཇུག་མནར་གཅོད་གཏོང་བཞིན་པ་དེ་མྱུར་དུ་མཚམས་འཇོག་གིས་གློད་གྲོལ་གཏོང་དགོས་པ་དང་། ཕྱི་ལོ་2009་ལོ་ནས་བཟུང་ད་བར་དུ་བོད་གཞིས་བྱེས་གཉིས་སུ་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་གིས་མཚོན་པའི་རྒྱ་དམར་གཞུང་ལ་ཞི་བའི་ངོ་རྒོལ་གནང་ནས་སྐུ་སྲོག་ཤོར་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་དང་མ་ཎི་སྨོན་ལམ་འདོན་པ། དེ་བཞིན་པཎ་ཆེན་ཆུང་སྲིད་རིན་པོ་ཆེ་མྱུར་དུ་གློད་གྲོལ་དགོས་པའི་རེ་འདུན་འདོན་བཞིན་ཡོད་ཅེས་སོགས་འགྲེལ་བརྗོད་གནང་སོང་། དེ་ལྟར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དེ་སྔ་ཕྱི་ལོ་1980འི་ནང་ཞིག་ལ་འགན་འཛིན་ལྷན་ཚོགས་ཚོགས་ཆེན་ཐེངས་དྲུག་པའི་སྟེང་ཉིན་མོ་འདིར་ལས་འགུལ་སྤེལ་དགོས་པའི་གྲོས་ཆོད་གཏན་འབེབས་བྱས་ཡོད་པ་ལྟར། དེ་རིང་བློ་སྒྲིག་བྱམས་པ་གླིང་དུ་མར་མེའི་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་ལོ་ལྔའི་བཙོན་འཇུག་ཁྲིམས་ཐག་བཅད་པར་བློ་ཕམ་ཚུལ་གྱི་བསྒྲགས་གཏམ་སྤེལ་བ་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། ཟླ་བ་འདིའི་ཚེས་23་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་གསལ་བསྒྲགས་ཤིག་སྤེལ་བའི་ནང་བཀོད་དོན། བོད་མི་བཀྲ་ཤིས་དབང་ཕྱུག་ལགས་ནི་དེང་སྐབས་རྒྱ་ནག་གཞུང་གིས་བོད་ས་བཅད་བགོས་ལྟར་གྱི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཁོངས་སུ་གཏོགས་པའི་མདོ་ཁམས་སྐྱེ་རྒུ་མདོའི་བོད་རིགས་གཞོན་སྐྱེས་ཤིག་ཡིན་ལ། ཁོང་གིས་ཁམས་ཡུལ་ཤུལ་གྱི་དགོན་སྡེ་དང་སྒེར་གཉེར་སློབ་གྲྭ་ཁག་དེ་བཞིན་སློབ་གྲྭར་འགྲོ་སྐལ་མ་ལྡན་པའི་ས་གནས་བོད་ཀྱི་བྱིས་པ་ཚོར་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་གི་ཡོད་མོད། ཕྱིས་སུ་རྒྱ་ནག་གཞུང་གིས་ས་ཁུལ་དེ་དག་ཏུ་བོད་སྐད་ཡིག་སློབ་ཁྲིད་བྱ་རྒྱུར་བཙན་དབང་བཀག་སྡོམ་བྱས་རྐྱེན། ཁོང་གིས་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་སུ་གྲངས་ཉུང་མི་རིགས་ཟེར་བའི་སྐད་ཡིག་སྲིད་ཇུས་གཏན་འབེབས་བྱས་ཡོད་པ་ལྟར་གྱི་ཐོབ་ཐང་བརྩོན་ལེན་བྱས་ནས། ས་གནས་སྲིད་གཞུང་ནས་དབུས་སྲིད་གཞུང་བར་ཞུ་གཏུག་ལན་མང་བྱས་ཏེ། བོད་སྐད་ཡིག་གི་ཁྲིམས་མཐུན་ཁེ་དབང་སྲུང་སྐྱོབ་བྱ་ཐབས་བྱས་ཡོད། ཡིན་ན་ཡང་རྒྱ་ནག་གཞུང་གིས་མི་དཀར་ལ་ཞྭ་ནག་གཡོགས་ཏེ། བཀྲ་ཤིས་དབང་ཕྱུག་ལགས་ནི་རྒྱལ་ཁབ་ཁ་བྲལ་གྱི་སྐུལ་སློང་བ་ཡིན་ཚུལ་བསྙོན་དཀྲི་བཙན་འགེལ་གྱིས་མི་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་པ་འདི་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་ཐོབ་ཐང་རྡོག་རོལ་བཏང་བར་མ་ཟད། རྒྱ་ནག་རང་གི་རྩ་ཁྲིམས་དང་བཅའ་ཁྲིམས་ནི་ཤོག་བུའི་ཐོག་གི་རི་མོ་ཙམ་ཡིན་པའི་ཁྲིམས་ལྡན་དང་ཁྲིམས་སྐྱོང་གི་རྒྱལ་འབངས་རྣམས་ཀྱི་ཁེ་དབང་སྲུང་སྐྱོབ་བྱ་ཐུབ་ཀྱི་མེད་པ་གསལ་རྗེན་དུ་མངོན་པ་རེད་ཅེས། གནད་དོན་དེའི་ཐད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་དང་། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཚོགས་སྡེ་ཁག་ནས་བློ་ཕམ་གྱི་རྣམ་འགྱུར་བསྟན་པའི་སྐོར་བཀོད་ཡོད་པ་རེད། ཡང་གོང་བརྗོད་གསལ་བསྒྲགས་དེའི་ནང་མུ་མཐུད་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོ་བྱས་པའི་ཟུར་གནས་རྒྱལ་ཁབ་ཁག་གི་སྲིད་གཞུང་མི་སྣ་དང་གྲོས་ཚོགས་འཐུས་མི། དེ་བཞིན་གསར་འགོད་བརྒྱུད་ལམ་སོགས་ནས་བོད་ནང་གི་དངོས་ཡོད་གནས་སྟངས་ལ་རྒྱུས་ལོན་དང་། བཀྲ་ཤིས་དབང་ཕྱུག་ལགས་གཙོས་བོད་མི་ཉེས་མེད་བཙོན་འཇུག་བྱས་པ་རྣམས་གང་མགྱོགས་བཙོན་གྲོལ་ཡོང་ཐབས་ཆེད་རྒྱབ་སྐྱོར་དང་རོགས་རམ་གང་ཐུབ་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀོད་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་སྤྱི་ཚེས་23་ཉིན་གསར་འགོད་གསལ་བསྒྲགས་སྤེལ་ཏེ། བཀྲ་ཤིས་དབང་ཕྱུག་ལགས་སུ་ལོ་5འི་བཙོན་འཇུག་ཁྲིམས་ཆད་བཅད་པ་དེར་བློ་ཕམ་དང་། དེ་ནི་རྒྱུ་མཚན་གང་ཡང་མེད་པའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསུངས་དོན། མི་རིགས་གཅིག་གི་སྐད་དང་ཡི་གེ་བེད་སྤྱོད་བཏང་ཡ་དང་དེ་སློབ་སྦྱོང་བྱེད་ཡ་ལ་ཡ་རྒྱ་ནག་གཞུང་གིས་རྩ་ཁྲིམས་གཞིར་བཟུང་གནང་དགོས་འདུག་ཞུས་པ་དེ་ཁ་བྲལ་གྱི་བརྒྱུད་སྐུལ་བྱས་པ་ཟེར་དེ་ག་ཟེར་བའི་རྒྱུ་མཚན་ཡང་དག་མེད་པའི་གནས་ཚུལ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གི་རྩ་ཁྲིམས་ནང་བཀོད་པའི་མི་རིགས་སུ་ཡིན་ཡང་རང་ཉིད་ཀྱི་སྐད་དང་ཡི་གེ་བཀོལ་སྤྱོད་བྱེད་པའི་དབང་ཆ་ཡོད་པ་གསལ་བ་དེ། བཀྲ་ཤིས་དབང་ཕྱུག་གིས་དེ་ལག་ལེན་བྱེད་དགོས་པའི་འབོད་སྐུལ་བྱས་པ་དེ་ལ་བརྟེན་ནས་ཁ་སྐད་དུ་བརྩིས་ནས་ཁྲིམས་ཆད་བཅད་པ་དེ་དྲང་བདེན་མིན་པ་སོགས་གསལ་བཤད་གནང་ཡོད་པ་རེད། ཡོ་རོབ་གྲོས་ཚོགས་ཀྱིས་རྒྱ་ནག་ལ་གཟབ་ནན་བྱེད་བཞིན་པ་དང་སྦྲགས། མ་རྩ་འཛུགས་ཕྱོགས་ཀྱི་སྐོར་ལ་ཁྲིམས་ལུགས་ཇེ་དམ་དུ་གཏོང་རྒྱུའི་རྣམ་འགྱུར་བསྟན་ཡོད་པ་རེད། རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་23་གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། ཡོ་རོབ་གླིང་དུ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པར་སེམས་ཁུར་བྱེད་བཞིན་པའི་དུས་སྐབས་འདི་དང་བསྟུན་ནས། ཡོ་རོབ་མཐུན་ཚོགས་ཀྱིས་ཕྱིའི་རྒྱལ་ཁབ་ཁག་གི་མ་རྩ་འཛུགས་ཕྱོགས་ལ་ཞིབ་འཇུག་བྱེད་ཆོག་པའི་དབང་ཚད་རྒྱ་ཆེར་གཏོང་ཐབས་ལ་དམིགས་པའི་གྲོས་འཆར་གསར་བ་ཞིག་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཚོས་ད་ལྟ་གྲོས་མོལ་བྱེད་བཞིན་པའི་སྒང་རེད། གྲོས་མོལ་དེའི་ནང་ལྷན་ཞུགས་གནང་མཁན་དཔོན་རིགས་ཁག་ཅིག་གིས་གསུངས་ན། ཡོ་རོབ་མཐུན་ཚོགས་ཀྱིས་ན་ནིང་བཏོན་པའི་གྲོས་ཆོད་ཀྱི་བསྐྱར་བཅོས་ཁྲིམས་གཞི་དོན་ཚན་450་ཙམ་གྱི་སྐོར་ལ། རྒྱལ་སྤྱིའི་གྲོས་ཚོགས་ཀྱི་ཚོང་ལས་ཚོགས་ཆུང་ནས་གྲོས་བསྡུར་བྱས་ཏེ། གཟའ་ཟླ་བའི་ཉིན་དེའི་སྐོར་ལ་ཚོགས་ཆུང་ནས་འོས་ཤོག་འཕེན་རྒྱུ་ཡིན་པ་དང་། མཐའ་མར་གྲོས་ཆོད་ཟིན་བྲིས་གསར་བ་ཞིག་ལེགས་འགྲུབ་ཡོང་གི་རེད་ཅེས་དང་། ཡང་གོང་ཞུས་དཔོན་རིགས་ཚོས་ད་རེས་ཡོ་རོབ་གྲོས་ཚོགས་ནས་བཏོན་པའི་གྲོས་ཆོད་དེ་བཞིན་ཁ་ཕྱོགས་མང་བོ་གི་ཐོག་ནས་ཡོ་རོབ་མཐུན་ཚོགས་ཀྱིས་བཏོན་པའི་གྲོས་ཆོད་ལས་ཤུགས་ཆེ་བ་ཡོད་པ་དང་། དེའི་ནང་དུ་སྡེ་ཚན་མང་བོ་ཡོད་པའི་ཁར། མང་བོ་ཞིག་ཁ་གསལ་དུ་བཞག་ཡོད་པ་རེད་ཅེས་བརྗོད་འདུག། གྲོས་ཆོད་ཟིན་བྲིས་དེ་ཚོང་ལས་ཚོགས་ཆུང་གིས་མོས་མཐུན་གནང་བའི་རྗེས། དངོས་སུ་ཁྲིམས་ལུགས་ཤིག་ཆགས་པའི་ཆེད་དུ། ཡོ་རོབ་གྲོས་ཚོགས་ནང་ཚང་འཛོམས་ཀྱི་ཐོག་ནས་སྔོན་འགྲོ་གི་འོས་ཤོག་མ་འཕངས་པའི་སྔོན་ལ། ཡོ་རོབ་ཀྱི་འབྲེལ་ཡོད་ལས་ཁུངས་ཁག་གསུམ་གྱི་ནང་མོས་མཐུན་གནང་དགོས་ཀྱི་རེད་ཅེས་གསུངས་ཡོད་སྐད། རྒྱ་ནག་ནང་བཅའ་སྡོད་ཨ་མེ་རི་ཀའི་གཞུང་ཚབ་ཀྱི་ལས་བྱེད་ཅིག་གིས་ཀླད་པའི་ནང་རྒྱུན་ལྡན་མ་ཡིན་པའི་སྣང་ཚུལ་བྱུང་སྟེ། ཀླད་པའི་སྙུང་གཞི་ཕོག་ཡོད་པ་རེད་འདུག། ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་23་གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་ནང་བཅའ་སྡོད་ཨ་མེ་རི་ཀའི་གཞུང་ཚབ་ཀྱི་ལས་བྱེད་ཅིག་གིས་ཀླད་པའི་ནང་རྒྱུན་ལྡན་མ་ཡིན་པའི་སྣང་ཚུལ་བྱུང་རྐྱེན། ཀླད་པའི་སྙུང་གཞི་བྱུང་བ་ལ་བརྟེན་ནས། གཞུང་ཚབ་ལས་ཁུངས་ཀྱིས་གཟའ་ལྷག་པའི་ཉིན། ཨ་མེ་རི་ཀའི་མི་སེར་རྣམས་ཀྱིས་སོ་སོ་གི་འཕྲོད་བསྟེན་ལ་ཡིད་གཟབ་གནང་ཕྱོགས་དང་འབྲེལ་བའི་བརྡ་སྦྱོར་ཞིག་བཏང་ཡོད་པ་རེད། ལྐོག་གྱུར་གྱི་སྙུང་གཞི་འདི་ལྟ་བུ་ཞིག་ན་ནིང་ཁུ་པ་རྒྱལ་ཁབ་ནང་ཨ་མེ་རི་ཀའི་གཞུང་ཚབ་ཀྱི་ལས་བྱེད་གྲངས་24་དང་། དེ་དག་གི་ནང་མི་ཚོ་ལ་བྱུང་ཡོད་པ་བསྒྲགས་ཡོད་ན་ཡང་། སྙུང་གཞི་དེའི་འབྱུང་རྐྱེན་སོགས་ལ་བརྟག་དཔྱད་བྱས་ཀྱང་ཤེས་ཐུབ་མེད་པས། ལྐོག་གྱུར་གྱི་སྙུང་གཞི་འདིའི་རིགས་ལ་ད་ཆ་ཨ་རི་དང་རྒྱ་ནག་གི་འབྲེལ་ཡོད་ཚན་པས་རྟོག་ཞིབ་བྱེད་བཞིན་པ་དང་། དེ་ཡང་རྒྱ་ནག་ཀོང་ཀྲིག་གྲོང་ཁྱེར་གྱི་ཨ་རིའི་གཞུང་ཚབ་ཡན་ལག་ཁང་གི་ལས་བྱེད་ཅིག་ལ་དབྱིན་ཇི་གི་སྐད་དུ་MBTI་ཞེས་པ་ཀླད་པའི་སྙུང་གཞི་བྱུང་ཡོད་ཚུལ་ཨ་རིའི་གཞུང་ཚབ་ཁང་གི་མགྲིན་ཚབ་པ་གིས་བརྗོད་ཡོད་སྐད། ཡེ་ཤུའི་ཆོས་དཔོན་གྱིས་རྒྱ་ནག་གི་ཡེ་ཤུའི་གནམ་བདག་ཆེ་བ་རྣམས་ཀྱིས་མཐུན་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་སྐད། ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་23་གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། ཡེ་ཤུའི་བླ་ཆེན་གྱིས་འཛམ་གླིང་ཡོངས་ཀྱི་ཡེ་ཤུའི་ཆོས་དད་ཡོངས་ཀྱིས་རྒྱ་ནག་གི་ཡེ་ཤུའི་གནམ་བདག་ཆེ་བ་ཚོ་གི་ཆེད་དུ་སྨོན་ལམ་འདེབས་དགོས་པ་དང་། ཕྱོགས་མཚུངས་རྒྱ་ནག་གི་ཡེ་ཤུའི་ཆེ་བ་རྣམས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་ཡོངས་གྲགས་ཀྱི་མཇལ་འཛོམས་བྱེད་སྒོ་གི་ནང་། ཡེ་ཤུའི་ཆོས་དཔོན་གྱིས་ཡེ་ཤུའི་ཆེ་བ་ཁག་གི་མདུན་དུ་འབོད་སྐུལ་གྱིས། རྒྱ་ནག་གི་ཡེ་ཤུའི་ཆེ་བ་ཚོས་ཡེ་ཤུའི་ཆོས་ལུགས་གཞན་དང་མཉམ་དུ་མཛའ་སེམས་དང་གཅིག་གྱུར་གྱི་ཐོག་ཞི་འགྲིག་གི་རྣམ་པ་ཞིག་མངོན་པར་བྱེད་དགོས་ཞེས་རེ་བ་གནང་ཡོད་སྐད། ཨ་མེ་རི་ཀའི་མཚོ་དམག་སྦྱོང་བརྡར་གྱི་ནང་ང་རྒྱ་ནག་མཉམ་ཞུགས་བྱ་རྒྱུའི་མགྲོན་བརྡ་ཕྱིར་འཐེན་བྱས་པ་ལ་རྐྱེན་བྱས་ནས། རྒྱ་ནག་གཞུང་གིས་ཨ་མེ་རི་ཀའི་ཐོག་ལ་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་རེད། རོའི་ཊར་གསར་ལས་ཁང་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རམ་ཕ་ཁི་ཞེས་པ་ཨ་མེ་རི་ཀའི་མངའ་ཁུལ་ཧ་ཝ་ཡི་གི་གླིང་ཕྲན་དུ་ཕྱི་ཟླ་6་པ་དང་7་པའི་ནང་ལོ་2་རེ་གི་ནང་ཚུད་ལ་ཐེངས་གཅིག་ལ་ཚུགས་སྲོལ་ཡོད་པའི་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཨ་མེ་རི་ཀའི་མགྲོན་བདག་བྱས་ནས་མཚོ་དམག་དམག་སྦྱོང་བྱ་རྒྱུའི་མཛད་རིམ་གྱི་ནང་རྒྱ་ནག་མཉམ་ཞུགས་བྱ་རྒྱུའི་མགྲོན་བརྡ་ཕྱིར་འཐེན་བྱས་པའི་ཉེར་ལེན་གྱིས། གཟའ་ཕུར་བུའི་ཉིན་རྒྱ་ནག་རྒྱལ་སྲུང་ལྷན་ཁང་གིས་བློ་ཕམ་གྱི་རྣམ་འགྱུར་དང་བཅས་ཕྱི་ཕྱོགས་ལ་སྒོ་བརྒྱབ་པ་དེས་ཕན་ཚུན་ཡིད་ཆེས་དང་མཉམ་ལས་སྐྲུན་ཐབས་དར་སྤེལ་གཏོང་གི་མེད་ཅེས་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་རེད། དེ་སྔོན་གྱི་དམག་སྦྱོང་ཞིག་གི་ནང་རྒྱ་ནག་མཉམ་ཞུགས་བྱས་ཡོད་ཀྱང་། ད་རེས་ཨ་མེ་རི་ཀའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་གི་མགྲོན་བརྡ་ཕྱིར་འཐེན་བྱེད་དགོས་དོན་ནི། པེ་ཅིན་ཕྱོགས་ནས་ལྷོ་རྒྱ་ནག་རྒྱ་མཚོ་གི་མངའ་ཁུལ་དུ་དམག་ཤེད་རྒྱ་སྐྱེད་བྱས་པའི་བྱ་སྤྱོད་ལ་ལན་འདེབས་ཀྱི་ཚུལ་དུ་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོ་གི་མངའ་ཁུལ་དེ་བཞིན་འཐབ་ཇུས་རང་བཞིན་གྱི་གལ་གནད་ཆེ་བ་ཞིག་ལ་ངོས་འཛིན་བྱེད་མུས་ལ་བརྟེན་ནས། རྒྱ་ནག་ཕྱོགས་ནས་ལྷོ་རྒྱ་ནག་རྒྱ་མཚོ་གི་མངའ་ཁུལ་ཕལ་མོ་ཆེ་ཁོང་ཚོར་བདག་དབང་ཡོད་ལུགས་སོགས་འཁྱོག་བཤད་བྱེད་ཀྱི་ཡོད་པ་རེད། ཡང་བདུན་ཕྲག་འདིའི་ཡར་སྔོན་དུ་རྒྱ་ནག་གི་མཁའ་དམག་གནམ་གྲུ་རྩོད་གཞི་ཅན་གྱི་མཚོ་གླིང་དུ་བབས་རྗེས། ཝེ་ཏི་ནམ་དང་ཧྥི་ལི་པིན་བཅས་ནས་སེམས་ཁུར་གྱི་རྣམ་འགྱུར་བསྟན་ཡོད་པ་དེ་ལྟར་ཡང་། སྲུང་སྐྱོབ་ཀྱི་ལས་གཞི་འཛུགས་སྐྲུན་བྱེད་པ་ནི་མངའ་ཁུལ་བདག་དབང་སྲུང་སྐྱོབ་ལ་ཐོབ་ཐང་ཆ་ཚང་ཡོད་པ་ཞིག་ལས། དམག་ཤེད་ཅན་གྱི་བྱ་སྤྱོད་དང་འབྲེལ་བ་ཡེ་ནས་མེད་ཅེས་རྒྱ་ནག་གི་དམག་ཕྱོགས་ནས་བརྗོད་ཡོད་པ་རེད། འཇར་མན་གྱི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་ཡིས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱལ་དོན་འཚམས་གཟིགས་ཀྱི་སྐབས་སུ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འཕྲུལ་རིག་བཅས་ཀྱི་གནད་དོན་གྱི་ཐོག་ལ་གླེང་མོལ་གནང་ཡོད་པ་རེད། དེ་རིང་པེ་ཅིན་ནས་AP་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། འཇར་མན་གྱི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་ཡིས་གཟའ་ཕུར་བུའི་ཉིན་གྱི་ཞོགས་པ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་མཇལ་འཕྲད་བཀའ་མོལ་གནང་སྟེ། རྒྱ་ནག་དང་འཇར་མན་གཉིས་ཀྱི་བར་ལ་འབྲེལ་ལམ་གོང་འཕེལ་འགྲོ་བཞིན་པ་ལགས་ཀྱང་། དེང་སྐབས་དཔལ་འབྱོར་དང་ཆབ་སྲིད་ཀྱི་གནས་སྟངས་རྙོག་ཟིང་ཇེ་ཆེར་འགྲོ་བཞིན་པ་དང་། དེ་སྔ་འཇར་མན་དང་རྒྱ་ནག་ཕྱོགས་གཉིས་ཀྱི་གནད་དོན་གྱི་ཐད་ལ་གྲོས་མོལ་གྱི་ལམ་ནས་སེལ་ཐབས་ལ་གྲུབ་འབྲས་ཐོན་ཡོད་པ་བཞིན། ཕྱོགས་གཉིས་ཀྱི་བར་ལ་འཆར་ཅན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནས་ཚན་རིག་དང་འཕྲུལ་རིག་གི་སྐོར་ལ་གྲོས་མོལ་གནང་གལ་ཆེ་བའི་སྐོར་བརྗོད་ཡོད་པ་རེད། དེ་བཞིན་འཇར་མན་གྱི་སྲིད་བློན་གྱིས་ང་ཚོ་གི་བར་གྲོས་མོལ་བརྒྱུད་ནས་དཀའ་ངལ་ཡོད་པའི་གནད་དོན་ཁག་སེལ་ཐབས་ཀྱི་ལམ་ཁ་གང་འདྲ་ཡོད་པ་དང་། གོ་སྐབས་གང་འདྲ་ཡོད་པའི་ཐད་ལ་གྲོས་མོལ་གནང་སྟེ། ང་ཚོས་རྒྱལ་སྤྱིའི་སྤྱི་ཡོངས་ཀྱི་གནད་དོན་གྱི་ཐོག་ལ་འགན་འཁུར་ལེན་ཐུབ་པ་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། འཇར་མན་གྱི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་ཡིས་དེ་རིང་ཉིན་རྒྱབ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་གྲོས་མོལ་གནང་རྒྱུ་དང་། གཟའ་པ་སངས་ཀྱི་ཉིན་ཁོ་མོ་རྒྱ་ནག་གི་འཕྲུལ་རིག་ལྟེ་གནས་སུ་ངོས་འཛིན་བྱེད་བཞིན་པ། རྒྱ་ནག་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཤིན་ཀྲིན་དུ་ཕེབས་རྒྱུ་ཡིན་པ་རེད། ད་རེས་རྒྱ་ནག་ཏུ་ཕེབས་པའི་འཇར་མན་གྱི་སྲིད་བློན་གྱིས་དབུ་ཁྲིད་པའི་འཇར་མན་གཞུང་གི་དཔོན་རིགས་དང་ཚོང་འབྲེལ་གྱི་མི་སྣ་སོགས་ལས་གྲུབ་པའི་སྐུ་ཚབ་ཚོགས་པ་དེ། ཁོ་མོས་འཇར་མན་གྱི་གཞུང་གསར་བ་གསར་འཛུགས་གནང་བའི་རྗེས་ཐེངས་དང་པོ་རྒྱ་ནག་ཏུ་ཕེབས་པ་ཞིག་རེད། རྒྱ་ནག་ཕྱོགས་ནས་བོད་ནང་མཁའ་དམག་ནུས་ཤུགས་ཇེ་ལེགས་གཏོང་བ་དང་མཉམ་དུ། རྒྱ་གར་ཕྱོགས་ཀྱི་དམག་སྦྱོང་གི་རིགས་ལ་ལྟ་རྟོག་བྱེད་ཀྱི་ཡོད་པ་རེད་འདུག། དེང་དུས་རྒྱ་གར་ཞེས་པའི་བརྙན་འཕྲིན་གྱི་སྟེང་དེ་རིང་གནས་ཚུལ་སྤེལ་བ་ལ་གཞིགས་ན། བོད་རང་སྐྱོང་ལྗོངས་ཀྱི་ནང་རྒྱ་གར་ཕྱོགས་སུ་ཁ་གཏད་ནས་གསར་རྒྱག་བྱས་པའི་རྒྱ་ནག་གི་མཁའ་དམག་གནམ་གྲུའི་འབབ་ཐང་དང་སྒྲིག་ལམ་བཅས་པ་ཇེ་ལེགས་དང་ཡར་རྒྱས་བཏང་ཡོད་ལུགས། རྒྱ་གར་གསང་བའི་ལས་ཁུངས་ཁག་ནས་སྲིད་བློན་ལས་ཁུངས་སོགས་ལ་ཡར་ཞུ་བྱས་ཡོད་པ་རེད། ཡང་རྒྱ་གར་རྒྱལ་སྲུང་ལྷན་ཁང་གི་མཐོ་རིམ་དཔོན་རིགས་ཤིག་གིས་དེང་དུས་རྒྱ་གར་ཞེས་པའི་བརྙན་འཕྲིན་ལ་བརྗོད་ན། བོད་ནང་ཡར་རྒྱས་བཏང་ཟིན་པའི་མཁའ་དམག་གནམ་གྲུའི་འབབ་ཐང་ཁག་ནི་ཧོ་ཐན་དང་ཧོ་ཕན། ལྷ་ས་བཅས་ཡིན་པ་རེད། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ་བཀྲ་ཤིས་དབང་ཕྱུག་གི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་དང་དེ་ལ་ཕོག་པའི་ཉེས་ཆད་ཀྱི་སྐོར་བསོད་ནམས་ཚེ་རིང་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། དེ་རིང་གི་ལེ་ཚན་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་དང་དེ་ལ་ཕོག་པའི་ཉེས་ཆད་ཀྱི་སྐོར་ངོ་སྤྲོད་བྱེད་རྒྱུ་ཡིན། རྒྱ་ནག་གཞུང་གིས་ཉི་མ་ཁ་ཤས་ཀྱི་གོང་ལ་བོད་མི་ཞིག་ལ་ལོ་5་གི་ཁྲིམས་ཐག་བཅད་པ་ན། གནས་ཚུལ་དེ་ལམ་སང་རྒྱལ་སྤྱིའི་ཐོག་ཏུ་ཁྱབ་ཡོད། བོད་མི་དེའི་མིང་ལ་བཀྲ་ཤིས་དབང་ཕྱུག་ཟེར་ཞིང་། ཁོང་ནི་དེང་སང་མཚོ་སྔོན་ཡུལ་ཤུལ་ཟེར་བཞིན་པའི་ས་ཆ་དེའི་མི་རེད། རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་བའི་ཉེས་འཛུགས་བྱས་ཡོད་ལ། འདི་ལྟར་ཉེས་འཛུགས་དང་ཁྲིམས་ཐག་གཅོད་མཁན་ནི་མཚོ་སྔོན་ཡུལ་ཤུལ་ས་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་དེ་རེད། རྒྱ་ནག་གཞུང་གི་ཐག་གཅོད་འདི་ལ་ཡོ་རོབ་གྲོས་ཚོགས་ཀྱིས་གཙོ་བྱས་པའི་རྒྱལ་ཁབ་ཁག་ཅིག་གི་གྲོས་ཚོགས་འཐུས་མི་དང་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ཁག་ཅིག་གིས་སྐྱོན་བརྗོད་བྱས་ཡོད། རྒྱ་ནག་གཞུང་གིས་རྒྱུན་དུ་ནས་བོད་མི་ཚོར་རྒྱལ་ཁབ་ཀྱི་བདེ་འཇགས་ལ་སོགས་པའི་ཆབ་སྲིད་ཀྱི་མིང་གི་ཐོག་ནས་བཙོན་འཇུག་ཁྲིམས་ཐག་བཅད་དང་གཅོད་བཞིན་ཡོད། ཡིན་ནའང་ད་རེས་ཀྱི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་ཚུལ་འདི་ནི་གཞན་དང་མི་འདྲ། རྒྱུ་མཚན་ནི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་ཚུལ་འདི་ནི་ཐད་ཀར་ཨ་མི་རི་ཀའི་ནིའུ་ཡོག་དུས་བབ་ཅེས་པའི་ཚགས་པར་ལ་ཐུག་ཡོད་པ་ཞིག་རེད། དེར་བརྟེན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བ་འདི་ལ་ རྒྱལ་ཁབ་ཁ་བྲལ་དུ་གཏོང་བའི་ནག་ཉེས་ཅི་ཙམ་ཡོད་མེད་ནི་ནིའུ་ཡོག་དུས་བབ་ཚགས་པར་གྱིས་རྒྱལ་སྤྱིའི་ཐོག་ཏུ་བདེན་དཔང་ར་སྤྲོད་བྱེད་ཐུབ་པ་ཞིག་རེད། 你好，请问是那个中央电视台的焦点访谈节目吗？ 啊，栏目热线有什么事情啊？ དེ་ཡང་2015ལོ་གི་ལོ་མཇུག་ཏུ། ཨ་མི་རི་ཀའི་ནིའུ་ཡོག་དུས་བབ་ཚགས་པར་གྱི་ཐོག་ཏུ་བོད་ཀྱི་སྐད་ཡིག་གི་གནས་སྟངས་ཀྱི་སྐོར་ལ་རྩོམ་ཡིག་ཅིག་འདོན་སྤེལ་བྱས་ཡོད། རྩོམ་ཡིག་དེ་ནི་ཨེ་ཌི་ཝར་ཌི་ཝང་ཟེར་བ་ཞིག་གི་མིང་ཐོག་ནས་བཏོན་ཡོད་ཅིང་། ཨེ་ཌི་ཝར་ཌི་ཝང་ནི་ཨ་མི་རི་ཀའི་ནིའུ་ཡོག་དུས་བབ་ཀྱི་པེ་ཅིན་ཡན་ལག་ལས་ཁུངས་ཀྱི་འགན་འཛིན་རེད། རྩོམ་ཡིག་དེའི་ནང་དོན་གཙོ་བོ་ནི་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་སྲུང་སྐྱོབ་བྱེད་པར་བོད་མི་ཚོར་དཀའ་ངལ་ཅི་ཞིག་འཕྲད་བཞིན་ཡོད་པའི་སྐོར་ཡིན་ཞིང་། ནིའུ་ཡོག་དུས་བབ་ཟེར་བའི་ཚགས་པར་གྱི་ཐོག་ཏུ་རྩོམ་ཡིག་འདི་ཐོན་པ་དང་འབྲེལ་ནས། མཚོ་སྔོན་ཡུས་ཧྲུའུ་ས་ཁུལ་ནས་བོད་མི་ཞིག་གར་སོང་ཆ་མེད་དུ་གྱུར་ཡོད། བོད་མི་དེ་ནི་དེ་རིང་གི་ང་ཚོའི་བརྗོད་གཞི་གི་མི་སྣ་བཀྲ་ཤིས་དབང་ཕྱུག་ལགས་རེད། དེ་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་སྤྱི་དང་ལྷག་པར་དུ་ཡུས་ཧྲུའུ་ས་ཁུལ་དུ་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་པའི་མཐུན་རྐྱེན་དང་དེའི་བཀོལ་སྤྱོད་ཀྱི་རིན་ཐང་བཅས་ཡག་པོ་མེད་པ་དང་། དེ་ནི་ཐད་ཀར་རྒྱ་ནག་གཞུང་གི་སྲིད་ཇུས་ལ་ཐུག་ཡོད་པར་བརྟེན། ཁོང་གིས་དཀའ་ངལ་དེ་སེལ་རྒྱུར་རྒྱ་ནག་གཞུང་གི་ཁྲིམས་ལུགས་དང་མཐུན་པའི་ཐག་གཅོད་ཅིག་འཚོལ་རྒྱུ་གི་འབད་བརྩོན་བྱས་ཡོད་པ་རེད། དེ་ཡང་ནིའུ་ཡོག་དུས་བབ་ཐོག་ཏུ་བཀོད་པའི་རྩོམ་ཡིག་དེའི་ནང་དུ། རྒྱ་ནག་གི་རྩ་ཁྲིམས་ནང་དུ་གྲངས་ཉུང་མི་རིགས་ས་ཁུལ་དུ་རང་སྐྱོང་གི་བདག་དབང་ལོངས་སུ་སྤྱོད་དུ་འཇུག་རྒྱུ་གི་ཁས་ལེན་བྱས་ཡོད་པ་མ་ཟད། ས་གནས་སྲིད་གཞུང་གིས་ས་གནས་ཀྱི་རྒྱུན་སྤྱོད་སྐད་ཡིག་བེད་སྤྱོད་གཏོང་དགོས་ཚུལ་ཡང་བཤད་ཡོད་པ་རེད། སྤྱི་ལོ་1987གི་ལོར་བོད་རང་སྐྱོང་ལྗོངས་སུ་སློབ་གྲྭ་དང་སྲིད་གཞུང་གི་ལས་ཁུངས། ཁེ་ལས་ཁང་བཅས་སུ་གཙོ་བོ་བོད་སྐད་བེད་སྤྱོད་བྱེད་པ་ཡར་རྒྱས་གཏོང་དགོས་པ་ཡོངས་གྲགས་ཀྱི་སྒོ་ནས་གཏན་འབེབས་བྱས་ཡོད། ཡིན་ནའང་གཏན་འབེབས་འདི་ཚོ་2002གི་ལོར་མེད་པར་བཟོས་ཤིང་། ད་ལྟ་བོད་ས་ཡོངས་སུ་སྲིད་གཞུང་གི་ལས་དོན་ཐད་གཙོ་བོ་རྒྱ་ཡིག་བེད་སྤྱོད་བྱེད་ཀྱི་ཡོད་པ་མ་ཟད། རྒྱ་ཡིག་དར་སྤེལ་གཏོང་བའི་སྦྱར་བྱང་རྒྱུན་དུ་མཐོང་རྒྱུ་ཡོད། འབད་བརྩོན་དེ་དག་ནི་ཚད་ངེས་ཅན་ཞིག་གི་སྟེང་ནས་བཤད་ན་2008གི་ལོ་གི་བོད་མི་ཚོའི་ཞི་རྒོལ་ཆེན་མོ་གི་ཤུགས་རྐྱེན་ཆགས་ཡོད་ལ། ལོ་དེར་ལྷ་ས་དང་བོད་ཁམས་ཡོངས་ནས་སྲིད་གཞུང་ལ་ངོ་རྒོལ་ཟིང་འཁྲུག་བསླངས་ཡོད་པ་རེད། ཚེ་རིང་འོད་ཟེར་ལགས་ཀྱིས་བཤད་ན། རྒྱ་ནག་གཞུང་གི་བསམ་པར། མི་རིགས་སློབ་གྲྭ་ཁག་ཏུ་བོད་ཀྱི་སྐད་ཡིག་སྦྱོང་མཁན་གྱི་བོད་རིགས་སློབ་མ་ཚོར་མི་རིགས་ཀྱི་འདུ་ཤེས་ཤུགས་ཆེ་བའི་ངོས་འཛིན་བྱེད་ཀྱི་ཡོད་པས། གལ་སྲིད་སློབ་གྲྭ་དེ་དག་ཏུ་རྒྱ་སྐད་གཙོ་བོར་བཟུང་བ་ཡིན་ན། སློབ་ཕྲུག་ཚོའི་མི་རིགས་ཀྱི་འདུ་ཤེས་ལ་འགྱུར་བ་གཏོང་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད་ཅེས་བརྗོད་བྱུང་ཞེས་ནིའུ་ཡོག་ཚགས་པར་གྱི་ཐོག་གི་རྩོམ་ཡིག་དེའི་ནང་དུ་བྲིས་ཡོད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། ལོ་ངོ་འདི་དག་གི་རིང་ལ་རྒྱ་ནག་གཞུང་གིས་སློབ་གྲྭ་ཁག་ཏུ་བོད་སྐད་ཀྱི་ཚབ་ལ་རྒྱ་སྐད་ཀྱིས་སློབ་ཁྲིད་བྱེད་པའི་སྲིད་ཇུས་ཤིག་འཛུགས་བཞིན་ཡོད་པ་མ་ཟད། ད་དུང་སྤྱི་ཚོགས་ཀྱི་ཐོག་ཏུ་སྒེར་ངོས་ནས་བོད་ཀྱི་སྐད་ཡིག་འཛིན་གྲྭ་གཉེར་བཞིན་ཡོད་པ་དེ་ལའང་དམ་དྲག་བྱེད་བཞིན་ཡོད་པའི་སྐོར་རྩོམ་ཡིག་དེའི་ནང་དུ་འདི་ལྟར་བཤད་ཡོད། དགོན་པ་ནི་བོད་ཀྱི་སྤྱི་ཚོགས་སློབ་གསོ་གི་སྡེ་ཁག་གི་ལོ་རྒྱུས་རིང་ཤོས་ཤིག་ཆགས་ཡོད་པ་དང་། སྤྱི་ལོ་1951གི་ལོར་རྒྱ་ནག་གུང་ཁྲན་ཏང་གིས་བོད་ས་དབང་སྒྱུར་མ་བྱས་གོང་དུ་དགེ་འདུན་པ་དང་བཙུན་མ་རྣམས་བོད་ཡིག་འབྲི་ཀློག་ལ་ཕུལ་དུ་བྱུང་བ་ཉུང་ཤས་ཤིག་ཡོད་པའི་ཁོངས་སུ་གཏོགས་ཡོད་པ་དང་། ཉེ་དུས་སུའང་དགོན་པ་མང་བོས་མི་མང་དཀྱུས་མ་ཚོར་བོད་ཡིག་འཛིན་གྲྭ་བཙུགས་ཡོད་པ་དང་། དགེ་འདུན་པ་རྣམས་དགོན་པའི་ཕྱི་ལོགས་སུ་སོང་ནས་རྒྱུན་དུ་མི་སྐྱ་ཚོར་བོད་ཡིག་སློབ་ཁྲིད་བྱེད་ཀྱི་ཡོད་པ་རེད། ཡིན་ནའང་འདས་པའི་ལོ་ངོ་གཉིས་ཀྱི་ནང་ལ། མཚོ་བོད་མཐོ་སྒང་གི་ས་ཁུལ་མང་བོའི་སྲིད་གཞུང་གི་འགོ་ཁྲིད་ཚོས་དགོན་པའི་ནང་དུ་བོད་ཡིག་སློབ་ཁྲིད་བྱེད་བཞིན་ཡོད་པ་དེ་མཚམས་འཇོག་བྱེད་དགོས་པའི་བཀའ་ཕབ་ཡོད། དེ་ཡང་མཚོ་སྔོན་ཡུལ་ཤུལ་ས་གནས་སྲིད་གཞུང་གི་འགོ་ཁྲིད་ཀྱིས་གྲྭ་བས་བཙུགས་པའི་སྒེར་གཉེར་འཛིན་གྲྭ་ཡིས་ས་གནས་ཀྱི་བྱིས་པ་ཚོར་བོད་ཡིག་སློབ་ཁྲིད་བྱེད་བཞིན་པར་བཙན་གྱིས་མཚམས་འཇོག་བྱེད་དུ་བཅུག་པ་ན། ས་གནས་བོད་མི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་ཆ་གཞན་ཞིག་བཙལ་ཏེ། ལོ་ན་བཅུ་གྲངས་ལ་སོན་པའི་ཁོ་རང་གི་ཚ་མོ་གཉིས་ལ་མུ་མཐུད་ནས་བོད་ཀྱི་སྐད་ཡིག་སྦྱོང་དུ་འཇུག་ཐུབ་པའི་རེ་བ་བཅངས་པ་རེད། 从政治方面来讲的话，一个民族需要消灭一个民族的话，首先需要消灭他的语言和那个文字。 ཡིན་ནའང་ཁོ་རང་ཧང་སང་དུ་བཅུག་པ་ཞིག་ནི། བོད་མཐོ་སྒང་གི་གྲོང་རྡལ་འདིར་གནས་སྡོད་བྱེད་མཁན་ཚང་མ་བོད་མི་ཡིན་ནའང་། བོད་སྐད་སྦྱོང་ས་ཞིག་གཏན་ནས་མ་རྙེད་པ་དེ་རེད། ས་གནས་སྲིད་གཞུང་གི་ལས་བྱེད་པས་ས་གནས་ཀྱི་དགོན་པ་གཞན་དང་སྒེར་ཚུགས་སློབ་གྲྭ་ཞིག་ལ་བྱིས་པ་ཚོར་བོད་ཡིག་སློབ་ཁྲིད་བྱེད་མི་ཆོག་པའི་བཀའ་ཕབ་ཡོད་པ་དང་། གཞུང་བཙུགས་སློབ་གྲྭ་ཁག་གིས་དེའི་སྔོན་ནས་བོད་རྒྱ་སྐད་ཡིག་གཉིས་ཀྱི་སློབ་གསོ་ངོ་མ་དེ་དོར་ཟིན་ཡོད་ལ། གལ་སྲིད་བོད་ཡིག་སློབ་ཀྱིན་ཡོད་ནའང་ཕྱི་སྐད་ལྟར་སློབ་ཐུན་གཅིག་མ་གཏོགས་མེད། སྲིད་གཞུང་གི་བྱ་སྤྱོད་འདིས་ཐད་ཀར་བོད་ཀྱི་རིག་གཞུང་ལ་གནོད་སྐྱོན་ཐེབས་ཏེ། བོད་མི་རིགས་ཀྱི་རིག་གཞུང་ཉམས་ཆག་དང་རྩ་མེད་དུ་འགྲོ་བའི་ཛ་དྲག་གི་གནས་སྟངས་འདི་འདྲ་ཞིག་གི་འོག་ནས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གོང་རིམ་ལ་ཞུ་གཏུག་བྱས་པ་བརྒྱུད་ནས། ས་གནས་སྲིད་གཞུང་གིས་བོད་སྐད་སློབ་ཁྲིད་མང་དུ་གཏོང་རྒྱུ་གི་ཐབས་ཤེས་འཐེན་པ་རེད་ཅེས་བྲིས་ཡོད། ནིའུ་ཡོག་དུས་བབ་ཀྱི་རྩོམ་ཡིག་དེས་བོད་ཀྱི་སྐད་ཡིག་ལ་ཕྱོགས་ཞེན་ཁོ་ན་བྱས་མེད་པར། རྒྱ་ནག་གཞུང་གིས་བོད་སྐད་ཀྱི་ཚབ་ལ་རྒྱ་སྐད་ཀྱིས་སློབ་ཁྲིད་བྱེད་དོན་གྱི་བསམ་པ་གི་ཀུན་སློང་ཅི་ཞིག་ཡིན་པའི་སྐོར་ཡང་འདི་ལྟར་བཤད་ཡོད། རྒྱ་ནག་གཞུང་གི་སློབ་གསོ་ལས་ཁུངས་ཀྱིས་དེ་འདྲའི་སྲིད་ཇུས་ཤིག་སྤེལ་བའི་དམིགས་ཡུལ་ནི། གྲངས་ཉུང་མི་རིགས་ཀྱི་སློབ་ཕྲུག་ཚོས་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་གི་རྨང་གཞི་ཁོང་དུ་ཆུད་པ་དང་བཀོལ་སྤྱོད་ཐུབ་པའི་ཆེད་དུ་ཡིན་པའི་སྐོར་བཤད་ཡོད་ལ། ཁྱིམ་མི་ཁ་ཤས་ཀྱིས་ཀྱང་རྒྱ་སྐད་སློབ་ཁྲིད་ལ་དགའ་བསུ་བྱས་ཡོད། རྒྱུ་མཚན་ནི། དེ་ལྟར་བྱས་ན་ད་གཟོད་སོ་སོའི་བྱིས་པས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་ཁྲོད་ཀྱི་ལས་གནས་དང་སློབ་གྲྭ་ཆེན་མོ་གི་ནང་དུ་ཐོབ་ཐང་རྩོད་ལེན་བྱེད་པར་གྲ་སྒྲིག་ཡག་པོ་བྱེད་ཐུབ་པར་འདོད་ཀྱི་ཡོད། ཡིན་ནའང་བྱེད་ཐབས་གསར་བ་དེས་སེམས་ཁྲལ་ཞིག་ཀྱང་བསླངས་ཡོད་པ་མ་ཟད། སྔར་ལས་ཞེ་འཁོན་ཆེ་རུ་སོང་ཡོད། བཀྲ་ཤིས་དབང་ཕྱུག་སོགས་ས་གནས་བོད་མི་ཚོས་སོ་སོའི་མི་རིགས་ཀྱི་འདུ་ཤེས་དང་སྲོལ་རྒྱུན་ཉམས་རྒུད་དུ་འགྲོ་བཞིན་པར་སེམས་ཁྲལ་བྱེད་ཀྱིན་འདུག་ལ། མ་གཞི་ནས་གནད་དོན་འདི་དག་གི་ཐད་ལ་སྲིད་གཞུང་གིས་མི་རིགས་ཁ་བྲལ་རིང་ལུགས་ལ་བློ་འཚབ་ཀྱིས་ལག་བསྟར་བྱེད་བཞིན་པའི་དྲག་གནོན་སྲིད་ཇུས་དང་། དེ་བཞིན་དུ་ཡུལ་མི་གནས་སྤོར་དང་དཔལ་འབྱོར་བཅོས་སྒྱུར་སོགས་དང་འབྲེལ་ནས་གནོན་ཤུགས་ཐེབས་ཀྱིན་ཡོད་པ་ཞིག་རེད་ཅེས་བཤད་ཡོད། ཡིན་ནའང་རྒྱ་ནག་གཞུང་གིས་2015ལོའི་ལོ་མཇུག་ནས་བཟུང་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བཙོན་འཇུག་བྱས་ཏེ། མཐར་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་བའི་ནག་ཉེས་ཀྱི་མིང་ཐོག་ནས་ལོ་ངོ་5གི་བཙོན་འཇུག་ཁྲིམས་ཐག་བཅད་པ་ཞིག་རེད། བཀྲ་ཤིས་དབང་ཕྱུག་ལགས་ནི་ཁམས་སྐྱེ་རྒུ་མདོ་ནས་ཡིན་ཞིང་། ད་ལྟ་རང་ལོ་30་གྲངས་ལ་སོན་ཙམ་རེད། 2015ལོར་འཛིན་བཟུང་མ་བྱས་གོང་ལ་ཁོང་གིས་ཚོང་ལས་ཙག་ཙིག་ཅིག་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་ཡོད་ཅིང་། ཁོང་གི་གྱོད་གཞི་འདི་གི་སྔ་ཕྱི་བར་གསུམ་གྱི་གནས་ཚུལ་ཚང་མ་ནིའུ་ཡོག་དུས་བབ་གསར་འགྱུར་ལས་ཁུངས་ཀྱིས་གསལ་གསལ་ཐང་ཐང་ཞིག་ཤེས་བཞིན་ཡོད། ནིའུ་ཡོག་དུས་བབ་གསར་འགྱུར་ལས་ཁུངས་ཀྱིས་སྐབས་དེར་གནས་ཚུལ་འདི་དང་འབྲེལ་བའི་བརྙན་ཐུང་ཞིག་ཀྱང་བཟོས་ཡོད་པ་མ་ཟད། རྩོམ་ཡིག་དེ་ནིའུ་ཡོག་དུས་བབ་ཀྱིས་རྒྱ་ཡིག་ཏུའང་བསྒྱུར་ཏེ་རྒྱལ་སྤྱིའི་ཐོག་ཏུ་འགྲེམས་སྤེལ་བྱས་ཡོད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་རྒྱ་གར་བྱང་ཤར་ས་ཁུལ་གྱི་སྐྱབས་བཅོལ་བོད་མི་གི་སློབ་གྲྭ་ཁག་ལ་འཚམས་གཟིགས་སུ་སོང་ཡོད་སྐད། ཨ་མེ་རི་ཁའི་གསར་ཤོག་ཅིག་གི་སྟེང་། ཨ་མེ་རི་ཁའི་སློབ་ཆེན་ཁག་ཏུ་རྒྱ་ནག་གཞུང་གིས་གསང་ཉུལ་བ་གི་གནས་ཚུལ་འཚོལ་བསྡུ་བྱེད་བཞིན་པའི་བྱ་སྤྱོད་ཁག་འགོག་ཐབས་གནང་དགོས་ཞེས་རྩོམ་ཡིག་ཅིག་སྤེལ་ཡོད་སྐད། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་བཀོད་སྒྲིག་པ་གི་ཐོ་དང་འཕྲུལ་རིག་ལག་རྩལ་བ་ཌོ་ར་ཧྥ་ལོ། རྩོམ་སྒྲིག་པ་ཚེ་བརྟན་རྣམ་རྒྱལ། རྒྱང་བསྒྲགས་པ་བོད་རྒྱལ་བཅས་ཡིན། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.